ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་6ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཆེས་མཐའ་མའི་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཨ་ནི་ཅིག་ཁོ་གཉིས་བར་གི་ད་དམག་འཁྲུག་དེ་མཚམས་འཇོག་འོང་གི་ལ། ད་ཞི་འགྲིག་ཟེར་ན་མི་འདུག་གང་ལྟར་དེ་འདྲའི་གྲོས་མོལ་དེ་ཨི་ཇིབ་ཀྱི་དམིགས་བསལ་གྱི་གྲོང་ཁྱེར་ཁ་རི་ཡོར་ཟེར་ཡ་དེའི་ནང་ལོགས་ལ་ཁོ་རང་ཚོ་གཉིས་ཀྱི་སྐུ་ཚབ་དེ་ཚོ་འཛོམས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ད་དེ་རིང་ཕྱི་ཟླ་10པའི་ཚེས་པ་6ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨི་ཇིབ་ཀྱི་གྲོང་ཁྱེར་ཁ་རི་ཡོར་ཟེར་ཡ་དེའི་ནང་ལོགས་ལ་ད་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་སྐུ་ཚབ་དེ་ཚོ་ཕ་ནང་ལས་ད་འཛོམས་ནས་ཁོ་གཉིས་བར་གྱི་ཆེས་མཐའ་མའི་གི་ད་ག་རེ་ལབ་དགོས་རེད། ཅིག་ཞི་འགྲིག་ཟེར་ན་མི་འདུག་ཡང་ན་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་གྲོས་མོལ་དེ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་འདི་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་མང་པོ་གཅིག་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ད་ད་རེས་ཌོ་ནལ་ཊམ་ཕ་གིས་བཏོན་པའི་གི་དོན་ཚན་20ཅན་གྱི་ཨ་ནི་ཁོ་གཉིས་བར་གྱི་གྲོས་འཆར་འདི་འདྲ་ཡིན་ན། ད་ཁོ་གཉིས་བར་ལ་གྲོས་མོལ་ཡོང་ན་ཡོང་རྒྱུ་དང་མིན་ན་རྦད་དེ་མི་ཡོང་ཡག་གི་ཆེས་མཐའ་མའི་གི་ཐག་གཅོད་ཅིག་ཡོང་སྲིད་པ་རེད་ཟེར་ཡག་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཁོ་གཉིས་ཀྱི་སྐུ་ཚབ་དེ་ཨི་ཇིབ་ཀྱི་གྲོང་ཁྱེར་ནང་ལ་ཐུག་རྒྱུ་དེ་འདྲ་ཡིན་ན་ཆེས་མཐའ་མ་དང་ད་ཅིག་ཞི་འགྲིག་འོང་རྒྱུ་གི་གནད་དོན་འདྲ་མ་སོང་ན་ད་ཆི་ཟེར་དགོས་རེད། ཆེས་མཐའ་མཇུག་གི་ཁོ་གཉིས་ཐུག་རྒྱུ་གྲོས་མོལ་བྱེད་རྒྱུ་འདྲ་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཧ་མ་སི་གི་ཨ་ནི་འགོ་གཙོ། ད་གཙོ་བོ་ཁོ་རང་ཚོ་གི་སྐུ་ཚབ་ནང་ལ་འགོ་ཁྲིད་མཁན་དེ་སུ་རེད་ཟེར་དུས་ཙམ་པ། ད་ད་ལྟ་ཡོད་ན་མེད་ན་ཧ་མ་སི་གི་འགོ་གཙོ་ལྷག་བསྡད་འཇོག་དེ་ཁ་ལི་ཨ་ཧ་ཡ་ལབ་ཡ་ཅིག་འདུག་དེ་ཡིན་པ་དང་། ཨ་ནི་ཅིག་ཨི་ཇིབ་མ་རེད་གོ་ཏོ། འདི་གི་ཨི་ཟི་རལ་གི་ད་ད་རེས་ཀྱི་སྐུ་ཚབ་འགོ་ཁྲིད་གཙོ་བོ་དེ་སུ་རེད་འདི་ཟེར་དུས་ཙམ་པ། ད་ལྟ་ཨི་ཟི་རལ་གི་ཐབས་ཇུས་རང་བཞིན་ལྡན་པའི་གི་ལས་དོན་དང་འབྲེལ་བའི་གི་ད་བློན་ཆེན་ལབ་ན་འགྲིག་འདུག་བ། དབྱིན་ཇིའི་ནང་ལབ་པ་ཡིན་ན། འདི་རེད། Strategic Affairs Minister ལབ་ཡ། ཨ་ནི་ཁོ་རང་གི་མིང་ལ་རོན་ཌེ་མར་ལབ་འདུག་དེ་གི་འགོ་ཁྲིད་པའི་གི་ཐོག་ནས་ཨ་ནི་ཁོ་གཉིས་ཀའི་ཕྱོགས་གཉིས་ཀ་གི་སྐུ་ཚབ་དེ་ཚོ་དེ་རིང་ཁ་རི་ཡོར་ཟེར་ཡ་དེའི་ནང་ལོགས་ཐུག་རྒྱུ་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཤར་ནུབ་གཉིས་ཀའི་དུས་ཚོད་དེ་མི་འདྲ་ཚར་དུས་ད་ལྟ་ཁོ་གཉིས་ཐུག་ནས་དེ་གི་མཇུག་འབྲས་ག་རེ་ཡིན་མིན་གནས་ཚུལ་དེ་གཞི་ནས་ཐོན་རྒྱུ་རེད་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་འདུག་ད་དེ་དང་འབྲེལ་བའི་ཐོག་ནས་ཨི་ཇིབ་ཀྱི་རྒྱལ་ཁབ་དེ་གི་ངོས་ནས་ཡིན་ན། ད་རེས་ཁོ་གཉིས་དང་ཁོ་གཉིས་ཀྱི་སྐུ་ཚབ་ཆེས་མཐོ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ད་ཐུག་འཕྲད་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་དུས། ཨ་ནི་དེ་དང་འབྲེལ་བའི་གི་ད་ཁོང་རང་གཉིས་ཀྱི་རང་རང་སོ་སོ་གི་སྐུ་ཚབ་ཚོ་བདེ་འཇགས་སྲུང་སྐྱོབ་དགོས་ཀྱི་ཡོད་རེད་བ། ད་ཨི་ཇིབ་ཀྱི་ནང་ལོགས་ལ་སོང་བ་ཡིན་ན་རྒྱལ་ཁབ་གཞན་པ་དེ་གི་མི་ལ་དོན་རྐྱེན་འདྲ་ཅིག་བྱུང་སོང་བ་ཡིན་ན་དེ་ཨི་ཇིབ་ཀྱིས་འགན་འཁུར་དགོས་ཡོད་རེད། དེའི་ཐད་ཀྱི་ཨི་ཇིབ་ཀྱིས་ངེས་པར་དུ་བདེ་འཇགས་ལ་སྲུང་སྐྱོབ་འགན་ལེན་ཟེར་གི་རེད་བ། དེ་འདྲ་ཅིག་ཡོད་ཚར་ལེ་རེད། དེ་ཡིན་ཙང་པ་ད་རེས་ཨི་ཇིབ་ཀྱིས་ཡིན་ན་ཁོ་གཉིས་ཀྱི་ཕྱོགས་གཉིས་ཀྱི་སྐུ་ཚབ་དེ་ཚོ་ད་སྲུང་སྐྱོབ་ཟེར་ན་མི་འདུག་བདེ་འཇགས་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་རྒྱལ་ཁབ་ནང་ལོགས་ལ་དམ་དྲག་ཆེན་པོ་ཞིག་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཆེན་པོ་དང་། ཨ་ནི་ཉེན་རྟོག་པ་དེ་ཚོ་ད་ག་ས་ག་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་དམ་དྲག་ཆེན་པོ་ཅིག་བྱས་ནས་ད་ཁོ་གཉིས་ཀྱི་ཐུག་ས་གི་ས་ཆ་དེ་ཚོ་ཡིན་ན་ཧ་ལས་པ་གི་ཆི་ཟེར་དགོས་རེད་གོ། ད་དམ་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ད་གནས་ཚུལ་ཁ་ཤས་ནང་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཌོ་ནལ་ཊམ་གྱིས་བཏོན་པའི་གི་དོན་ཚན་20ནང་ལོགས་ནས་ཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཅིག་ཨི་ཟི་རལ་གི་ད་མི་གཏའ་དེ་ཚོ་ཚང་མ་གློད་རྒྱུ་ལབ་དགོས་རེད་བ། དེ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་གསར་འགྱུར་ཁ་ཤས་ནས་གནས་ཚུལ་ཐོན་པ་ཞིག་བྱས་ན། ད་ཉི་མ་ཁ་ཤས་ནང་ལོགས་ལ་ཧ་མ་སི་གི་ཨ་ནི་ད་ལྟ་ལྷག་བསྡད་པའི་གི་ཨི་ཟི་རལ་གི་ད་བཙོན་བཟུང་བྱས་པའི་གི་མི་སེར་ཚང་མ་ཡར་བསྡུ་རུབ་བྱས་ནས་ཨ་ནི་ཅིག་ཕར་སྤྲད་ཡ་ལ་དེ་འདྲ་གི་ཁོ་རང་ཚོ་གི་གྲ་སྒྲིག་ཡོད་ཚུལ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་དེའི་བསྡུ་ཡ་དེ་ད་ཅིག་འགོ་བཙུགས་པ་རེད་མ་གཏོགས་པའི་གི་དེ་དངོས་སུ་ཕར་སྤྲད་རྒྱུ་ཟེར་ཡ་དེ་ལ་ད་རུང་ཨ་ནི་ཅིག་དུས་ཚོད་ག་ལ་གང་འཚམ་ཅིག་འགོར་སྲིད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གསར་འགྱུར་ཁ་ཤས་ནང་ལོགས་ལ་ཨ་ནི་ཅིག་ཧ་མ་སི་གི་ད་ཌོ་ནལ་ཊམ་གྱི་དོན་ཚན་ནང་ལ་ཡོད་པ་ནང་བཞིན་གྱི་ཨི་ཟི་རལ་གི་ད་ཡོད་ན་མེད་ན་ཆ་རྐྱེན་བཏོན་རྒྱུ་ཅིག་དེ་ག་རེ་ཟེར་དུས་ཙམ་པ། ཨ་ནི་ཧ་མ་སི་དེ་ད་གོ་ཆ་དང་བྲལ་བ་ཟེར་ཡ་ཡོད་རེད་བ། མཚོན་ཆ་ཉར་མི་ཆོག་ཡ། ཌིས་ཨརམ་ལབ་ཡ་དེ་བྱེད་དགོས་ཟེར་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་གི་གསར་འགྱུར་ཁ་ཤས་ནང་ལོགས་ལ་ཧ་མ་སི་གི་ཅིག་འདོད་པ་ཡོད་ཚུལ་གི་དེ་འདྲ་གི་རྣམ་འགྱུར་སྟོན་ཚུལ་གི་གསར་འགྱུར་ཐོན་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཨ་ནི་ཧ་མ་སི་ཁོ་རང་ཚོ་གི་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་ཅིག་དེ་ལ་སྐྱོན་བརྗོད་ཆེན་པོ་བྱས་ནས་དེ་ཁོ་རང་ཚོ་གི་ལངས་ཕྱོགས་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་དེ་སྤྱི་ཚོགས་ནང་ལོགས་ལ་གསར་འགྱུར་ཁག་དེ་ཚོ་གི་དཀྲོག་གཏམ་བཟོ་ནས་དེ་འདྲ་སྤེལ་བསྡད་དུས། དེའི་གི་ཨ་ནི་ཅིག་མི་མང་པོ་ཅིག་མགོ་འཐོམ་བཅུག་རྒྱུ་དེ་འདྲ་བཟོ་གི་འདུག་ཟེར་གི། དེ་ཡིན་དུས་ཁོ་རང་ཚོ་གི་ད་ལྟ་ཅིག་གོ་ཆ་དང་བྲལ་རྒྱུ་ཟེར་དེ་ཚོ་ཁས་ལེན་བྱེད་རྒྱུ་རྩ་བ་ཉིད་ནས་བྱས་མེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ནས་ཨི་ཟི་རལ་གི་མི་སེར་དེ་ཚོ་ཕར་གློད་རྒྱུ་དེ་འདྲ་ཡིན་ན། ད་སྔོན་མ་ཡིན་ན་ཅིག་ཉི་མ་ཁ་ཤས་ནང་ལོགས་ལ་རེ་རེ་གློད་ཡང་མཚམས་བཞག་ཡང་གློད་རྒྱུ་དེ་འདྲ་བྱས་བསྡད་ཡོད་རེད་བ། དེ་ཙམ་པ་ད་ད་རེས་དེ་འདྲ་ཡ་སྡེབ་གཅིག་ལ་གློད་པ་ཡིན་ན་ད་ཁོ་གཉིས་བར་དུ་མོས་མཐུན་བྱུང་བ་ཡིན་ན་ཆ་ཚང་དུ་གློད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཆ། ད་ཌོ་ནལ་ཊམ་གི་དོན་ཚན་20ནང་ལ་བལྟ་བ་ཡིན་ན་ཨ་ནི་ཅིག་ད་རེས་ཨི་ཟི་རལ་གི་མི་སེར་གློད་རྒྱུ་དེ་འདྲ་ཡིན་ན་ད་ཁྱོན་བསྡོམས་50ཙམ་ཡོད་པའི་བཤད་ཡོད་རེད། ད་ཕྱེད་ཀ་ལྷག་ཙམ་ཅིག་གྲོངས་ཚར་བ། ད་ཕྱེད་ཀ་ལྷག་ཙམ་ཅིག་གསོན་པོ་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ཤི་གསོན་གཉིས་ཀ་ཆ་ཚང་དེ་ཐེངས་མ་གཅིག་ལ་སྡེབ་གཅིག་ཏུ་ཚང་མ་གློད་རྒྱུ་ཟེར་གི་རེད་བ། དེ་འདྲ་གི་སྐད་ཆ་བྱུང་བའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་རང་བཞིན་གྱིས་ད་ཁོ་གཉིས་བར་དུ་གྲོས་མོལ་བྱུང་བ་ཡིན་ན་ཆེས་མཐའ་མའི་གི་གྲོས་མོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་རེ་བ་བྱས་བསྡད་པ་ད་ལྟ་མ་བྱུང་བ་ཡིན་ན་རྦད་དེ་མི་བྱུང་ཡ་ཟེར་ནས་གོང་དུ་ལ་ངས་ཞུས་པ་ནང་བཞིན་བཤད་རྒྱུ་བྱེད་མཁན་ཚོ་གི་ལོབས་དགོས་ཡ་གི་སྐད་ཆ་དེ་འདྲ་ཅིག་ཐུག་བསྡད་པ་དེ་རེད། དེ་ནས་དེ་དང་མཉམ་དུ་ལ་ད་ཧ་མ་སི་གི་རེ་བ་ག་རེ་ཞུས་འདུག་ཟེར་དུས་ཙམ་པ་ཨི་ཇིབ་ཏུ་ལ་ཨ་ནི་ཅིག་ཁོ་གཉིས་བར་དུ་ད་རེས་ཀྱི་ཐུག་འཕྲད་བྱེད་པའི་སྐབས་སུ་ལ་ཨ་ནི་དུས་སྐབས་དེ་ལ་ཨི་ཟི་རལ་གྱིས་གྷ་ཛ་ནང་ལོགས་དྲག་རྒོལ་མི་བྱེད་པ་ད་ཅིག་གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་བྱེད་ཟེར་གྱུར་བ་དེ་འདྲ་བྱེད་རོགས་ཀྱི་རེ་བ་བཏོན་འདུག་དེ་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ད་ལྟ་ཡིན་ནའང་ཅིག་གྷ་ཛ་ནང་ལོགས་དྲག་རྒོལ་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གསར་འགྱུར་མང་པོ་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་དེ་ནང་ལོགས་གནད་འགག་ཆེ་ཤོས་གཅིག་ག་རེ་རེད་ཟེར་དུས་ཙམ་པ་ད་མང་པོ་གཅིག་གིས་འདུག་ཟེར་བལྟ་བ་ཡིན་ན་བཤད་རྒྱུ་བྱེད་མཁན་མང་པོ་གཅིག་གིས་ད་ཧ་མ་སི་གི་ཅིག་གོ་ཆ་དང་བྲལ་བ་བྱེད་རྒྱུ་ཟེར་ཡ་དེ་འདྲ་ཡིན་ན་ཕལ་ཆེར་གི་ཡོང་མི་སྲིད་པའི་གི་བཟོ་ལྟ་འདྲ་ཅིག་རང་བཞིན་གི་ཆགས་བསྡད་པ་རེད་ཟེར། ད་དེ་བྱས་པ་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ་ཅིག་རང་སྲོག་རང་གིས་བཅད་པ་ལྟ་བུ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མི་ཡོང་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་འོང་དུས་ད་དེ་རང་བཞིན་གི་ཧ་མ་སི་ལ་ཆ་མཚོན་པ་ཡིན་ན། གོ་མཚོན་དྲག་རྒྱུ་ཟེར་ཡ་དེ་རང་རང་སོ་སོ་གི་ཅིག་ཆི་ཟེར་གི་རེད་གོ་ཅིག་ད་སྲོག་འདོར་བ་དེ་སྐྱིད་པ་སོགས་དང་འདྲ་ཅིག་གི་དེ་འདྲ་གི་སྐབས་ཅིག་རེད་དེ་དུས་དེ་ཡོང་མི་སྲིད་པ་ཅིག་རེད་ཟེར་ནས་དེ་འདྲ་བཤད་བསྡད་གི་འདུག་བ། དེ་ཡིན་དུས་ཙམ་པ་དེ་ཁས་ལེན་མི་སྲིད་པ་རེད་ཟེར་ནས་དེ་བཤད་བསྡད་གི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ཁས་མ་ལེན་པ་ཡིན་ན་དེ་ནི་ཁོ་གཉིས་བར་གི་ད་ཆི་ཟེར་གི་རེད་གོ་ཅིག་ཞི་འགྲིག་ཟེར་རྒྱུ་དེ་ཡོང་ཐབས་མེད་པ་འདྲ་ཅིག་རྒྱུ་མཚན་ཅི་རེད་ཟེར་ན་ད་ཧ་མ་སི་དེ་ཅིག་མཚོན་ཆ་དང་བྲལ་རྒྱུ་བྱེད་ཡ་ཟེར་ཡ་དེ་ད་ཨ་མི་རི་ཀ་གི་ངོས་ནས་ཡིན་ན་གཙོ་བོ་ཅིག་དེ་གྲོས་འཆར་བཏོན་བསྡད་གི་འདུག་བ། དེ་ནི་ཨི་ཟི་རལ་གིས་ཡིན་ན་བྱེད་མི་དགོས་རྒྱུ་དེར་གཙོ་བོ་ཅིག་བཟུང་བསྡད་གི་ཡོད་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཕི་ནང་དབུས་རྒྱལ་ཁབ་མང་པོ་ཅིག་གི་ད་ལྟ་ཨི་ཇིབ་དང་ཁ་ཐར་རྒྱལ་ཁབ་དང་ད་ཇོར་ཌན་དང་མང་པོ་ཅིག་རེད་པ། དེ་ཚོ་མང་པོ་ཅིག་གིས་ཨ་ནི་ཧ་མ་སི་ལ་གནོན་ཤུགས་ཆེན་པོ་ཅིག་སྤྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཆི་ཟེར་གི་རེད་གོ་ཅིག་པ་ལི་སི་ཐན་གི་མི་སེར་ལ་བསམ་རྒྱུ་ཡིན་ན་རེད། ཡང་ན་ཕུགས་རྒྱང་ལ་བསམ་རྒྱུ་གི་ཐོག་ནས་ཨ་ནི་ཁོ་རང་ཚོ་མཚོན་ཆ་ངེས་པར་དུ་བྲལ་དགོས་རྒྱུ་དེ་ཡིན་ཙམ་པ་ད་དེ་འདྲ་གི་གནོན་ཤུགས་ལ་བརྟེན་ནས་ཅིག་བྱས་ན་ད་མཚོན་ཆ་ཅིག་གོ་ཆ་བྲལ་སྲིད་པ་རེད། ཡིན་པ་ཡིན་ནའི་ད་ཕྱོགས་མང་བ་ཅིག་ནས་བལྟ་བ་ཡིན་ན་དེ་ཧ་ལམ་ཡོང་མི་སྲིད་པ་རེད་ཟེར་ཡ་གི་དེ་འདྲ་གི་ད་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ཧ་མ་སི་གི་དེ་མཚོན་ཆ་བྲལ་རྒྱུ་ཟེར་ཡ་དེ་གནད་འགག་ཆེ་ལ་ཐུག་གི་ཡོད་རེད་ཟེར་དུས་ཙམ་པ་གནད་འགག་དང་པོ་དེ་འདྲ་ཡིན་ན་ད་ད་རེས་ཀྱི་ཁོ་རང་ཚོ་མཚོན་ཆ་བྲལ་རྒྱུ་ཟེར་ཡ་དེ་འདྲ་ཡིན་ན་ཨི་ཟི་རལ་གི་བདེ་འཇགས་ལ་གཙོ་བོ་ཅིག་ཐུག་བསྡད་ཀྱི་ཡོད་རེད། དེ་སྔོན་མ་ཨི་ཟི་རལ་གི་ཐོག་ལ་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་བྱེད་ཡོང་དུས་ཧ་མ་སི་གི་ཐོག་མ་དེ་ཁོ་རང་ཚོ་གི་མཚོན་ཆ་ཞེ་ན་ཚ་བོ་དེ་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དྲག་རྒོལ་བྱས་ནས་མེ་མདའ་གི་ཐོག་བརྡབས་ནས་དེ་ནས་མི་མང་པོ་ཤི་རྨས་གཏོང་རྒྱུ་མི་མང་པོ་འཛིན་བཟུང་བྱེད་རྒྱུ་དེ་འདྲ་གི་ཐུག་ཟེར་བ། དེ་ཡིན་ཙམ་པ་ཁ་ཆེ་སྲིད་ཁོ་རང་ཚོ་ལ་མཚོན་ཆ་འདི་ལྟ་བུ་ཅིག་མེད་པ་ཡིན་ན་མ་འོངས་པར་ཡིན་ན་ཨི་ཟི་རལ་ལ་དྲག་རྒོལ་བྱེད་མི་ཐུབ། ད་དེ་མ་ཐུབ་སོང་བ་ཡིན་ན་ཨི་ཟི་རལ་གི་བདེ་འཇགས་ལ་རང་བཞིན་གྱི་ཨ་ནི་ཆི་ཟེར་གི་རེད་གོ་བརྟན་ལྷིང་ཡོང་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཆགས་འདི་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཧ་མ་སི་ཟེར་རྒྱུ་དེ་གི་དྲག་སྤྱོད་པ་གི་ཚོགས་པ་ཅིག་ཡིན་ཚར་དུས་འདི་གི་རང་བཞིན་གྱི་ངོ་བོ་འདྲ་མ་སོང་ན་ད་དྲག་སྤྱོད་པ་འཛམ་གླིང་ནང་སུ་ཡིན་ན་དེ་གི་འཚེ་བ་རེད་དེ་ཡོད་རེད་བ། འཚེ་བ་དང་རྡོག་རྡོག་བཤད་པ་ཡིན་ན་ད་སྡར་མ་གི་བྱ་སྤྱོད་བྱེད་སྟངས་འདྲ་ཅིག་རེད་ནི་རེད། དཔེ་འདྲ་ཆ་བཞག་ན་ད་ཅིག་འཛམ་བུ་གླིང་ནང་ལ་དྲག་སྤྱོད་པ་ང་ཡིན་ཁོ་ཡིན་ཟེར་མཁན་དེ་ཚོ་གི་ལྐོག་ལྐོག་སུད་སུད་ནས་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་ད་ཅིག་གཉིས་པ་དེ་འདྲ་ཡིན་ན་དོན་མེད་དོན་དག་ཁྱོན་མེད་པའི་གི་མི་མང་ཉམ་ཆུང་དེ་ཚོ་གི་ཐོག་ལ་དྲག་རྒོལ་བྱས་ནས་བསད་བསྡད་གི་མི་འདུག་མ་གཏོགས་པའི་གི་ངོ་མ་ཅན་གྱི་ཁོ་རང་ཚོ་གི་བསད་དགོས་ཡ་གི་ཁ་ཡོད་ལག་ཡོད་གི་མི་དེ་ཚོ་བསད་རྒྱུ་དང་གདོང་དང་གདོང་གཏུག་ནས་རྒྱབ་རྒྱུ་ཟེར་ཡ་དེ་འདྲ་ཧ་ལམ་ཡོད་མཐོང་རྒྱུ་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཁོ་རང་ཚོ་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཁོ་རང་ཚོ་རང་ཉིད་ཀྱི་བསམ་བསྡད་རྒྱུ་དེ་ཅིག་དཔའ་བོ་སྤྲང་མོ་ཡིན་བསམ་རྒྱུ་རེད་དེ། ཡིན་ནའི་དོན་དངོས་ཐོག་ནས་བཤད་པ་ཡིན་ན་ཁོ་རང་ཚོ་སྡར་མའི་གི་བྱ་སྤྱོད་ད་མི་སྡར་མ་ཟེར་རྒྱུ་དེ་ཚོ་ཁོ་མི་སྡར་མའི་གདོང་ཐུག་ནས་རྒྱབ་ཕོད་གི་མ་རེད་བ། ལྐོག་ལྐོག་སུད་སུད་ནས་ནི་སོ་སོ་ལས་ཀྱི་ཁེ་ག་རེ་རག་ས་རེད་དེ་གི་ཐོག་ནས་ནི་འཇོག་སྐོར་བྱེད་རྒྱུ་དེ་དེ་འདྲ་གི་གནས་ཚུལ་མི་རེད། དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་ཧ་མ་སི་ཟེར་རྒྱུ་དེ་དེ་འདྲ་གི་རང་བཞིན་གྱི་འཚེ་བའི་གི་ངོ་བོ་ཅིག་ཡིན་ཚར་དུས་ཁོ་རང་ཚོ་གི་མཚོན་ཆ་མྱངས་བསྡད་པ་ཡིན་ན་མཚོན་ཆ་མྱངས་ནས་ད་ཕ་གི་ལ་གྷ་ཛ་ནང་ལོགས་བསྡད་བསྡད་པ་ཡིན་ན་མ་འོངས་པར་ད་ད་ལྟ་ཡིན་ན་ཅིག་ཡག་པོ་ཅིག་ཡོང་སྲིད་པ་ཆ་བཞག་པ་ཡིན་ན་མ་འོངས་པ་ལ་ཨ་ནི་པ་ལི་སི་ཐན་ཁོ་རང་ཚོ་ནང་ཁུལ་ལ་ད་འོང་རྙོག་དྲ་ཧ་ལས་པ་གི་ཆེན་པོ་ཆགས་རྒྱུ་མ་ཟད་པའི་གི་པ་ལི་སི་ཐན་གི་མི་སེར་ཚོ་ལ་ཨ་ནི་ཅིག་ཧ་མ་སི་གི་ད་ཅིག་གདུག་རྩུབ་གཏོང་རྒྱུ་དང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཡང་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེའི་ཕྱི་གི་དོན་དག་ཙམ་གྱིས་མ་ཡིན་པ་ནང་རང་གི་པ་ལི་སི་ཐན་ནང་ཁུལ་གྱི་དོན་དག་ཆེན་པོ་ཅིག་རེད་ནི་དུས་དེའི་ད་ལྟ་གི་ཧ་མ་སི་གི་ཅིག་མཚོན་ཆ་དང་བྲལ་རྒྱུ་ཞེས་ཟེར་རྒྱུ་དེ་ཧ་ལས་པ་གི་ཕྱི་ནང་གཉིས་ཀར་ལྟ་བ་གནད་འགག་ཧ་ཅང་ཆེན་པོ་ཅིག་ཆགས་བསྡད་དུས་དེ་ཁོ་རང་ཚོ་གི་ད་རེས་ཀྱི་གྲོས་འཆར་ནང་ལོགས་ནས་ཨ་ནི་ཅིག་གླེང་རྒྱུ་གཙོ་བོ་འདྲ་ཅིག་ཐུག་བསྡད་པའི་གི་དགོས་པ་རྒྱུ་མཚན་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་རིང་ཁོ་གཉིས་ཐུག་པའི་སྐད་ཆ་འདུག་དེ་གི་རྗེས་ཕྱོགས་ད་འབྲས་བུ་ག་རེ་ཐོན་སོང་ན་ཏན་ཏན་ཧ་གོ་རྒྱུ་རེད་བསམ་གི་འདུག་མང་པོ་ཅིག་ད་དེ་མཐའ་མ་ཡིན་སྲིད་པ་རེད་ཟེར་བསྡད་གི་འདུག་བ། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་ཐོག་ནས་རྗེས་ཕྱོགས་གནས་ཚུལ་ང་ཚོ་མཉམ་ད་ལྟ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།